ཧྥ་རན་སིའི་འགྲེམས་སྟོན་ཁང་གྷི་མེ་ནིས་ད་དུང་ཡང་ཡ་ལན་ཁ་གསལ་གང་ཡང་མེད་པར་བརྟེན། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་འགྲེམས་སྟོན་ཁང་གྷི་མེ་གི་མདུན་དུ་སླར་ཡང་ཞུ་གཏུག་ལས་འགུལ་རྣོ་ངར་ལྡན་པ་ཞིག་ཕྱི་ཟླ་10་པའི་ཚེས་13་ཉིན་སྤེལ་སོང་། ང་ཚོ་གི་སྒྲུང་འདི་ང་ཚོ་ཧ་གོ་ཡོད་རོ། ག་རེ་བྱུང་བསྡད་ཡོད་མེད་འདི་ཚོ་ང་ཚོ་ཧ་གོ་ཡོད་དུས་གྷི་མེ་མ་རེད། ཤི་ཙང་ལ་ནི་ཚིག་བེད་སྤྱོད་བཏང་ཡ་ཞིག་འདུག་འོ་འདི་མི་ཚེ་ཅིག་སྐྱེས་པ་ཧོང་ལི་རེད། འོ་འདི་ང་ལ་ང་ཚོ་ཡིན་ནའི་དྲ་རྒྱ་ང་ལ་ག་རེ་བྲིས་ན་ཡི་རེད། འདི་ཚང་མ་ཡག་པོ་བྱས་ནས་ཧ་གོ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་མི་ཚེ་གི་མོ་གི་གཙང་མ་ཅིག་མ་བཟོ་བར་དུ་ང་ཚོ་ག་འདྲ་ཅིག་བྱེད་དགོས་ཡོད་ན་ཡ་ང་ཚོ་ལས་འགུལ་སྤེལ་ཡ་ལ་མཚམས་བཞག་གི་མེད། དེ་འདྲའི་དེ་མི་མང་ཚང་མ་གི་དེའི་ཐོག་ལ་དོ་སྣང་བྱེད་དགོས་ཡ་གཅིག་དང་ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ་འདི་ང་ཚོ་ཁ་ཚ་དགོས་གཏུགས་ནས་ཆགས་བསྡད་ཡོད་རེད། འདི་ང་ཚོའི་འགན་ཆགས་བསྡད་ཡོད་རེད། འདི་ང་ཚོ་གི་ས་གནས་འདི་ལ་ཡ་ང་རང་ཚོ་གི་བོད་ཀྱི་མི་རིགས་དང་། ང་རང་ཚོ་གི་བོད་ཀྱི་རིག་གཞུང་དང་ང་རང་ཚོ་བོད་ཀྱི་ངོ་བོ་དང་ང་ཚོ་གི་བོད་ལ་ཡ་དེ་གི་ངོས་འཛིན་བྱེད་ས་དེ་རྩ་མེད་ང་རང་ཚོ་གི་མིག་མདུན་ལ་བཟོ་བསྡད་ཀྱི་ཡོད་དེ། ང་རང་ཚོ་རང་གི་དེའི་སྟེང་ལ་ཡ་ཤུགས་བརྒྱབ་ནས་བྱེད་དགོས་མ་གཏོགས་མི་གཞན་པ་ཅིག་ལ་ཡ་ང་ཚོ་རྒྱབ་རྟེན་ཅིག་རྙེད་བསྡད་ས་ཅིག་ཡོད་མ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་འདོན་ཞུས།